དེ་ནས་དཔེ་བ་ནི་རྒྱ་ནག་ལ་ཡིན་ན་དེ་ཉིད་ཨོ་ལིམ་ཕིག་ཚོགས་ཞུགས་རེད། དེ་དུས་ལ་ཡིན་ན་དེ་ཉིད་ང་ཚོ་ཡིན་ན་དེ་ཉིད་དངོས་གནས་དྲང་གནས་ཀྱི་ཕྱི་རྒྱལ་གྱི་དེ་ཉིད་ངོ་མ་སློབ་ཕྲུག་དེ་ཉིད་དཔའ་བོ་དཔའ་མོ་ཚོ་གི་དེ་ཉིད་དངོས་གནས་མི་སྣ་འདྲ་དེ་ཉིད་བདེན་པ་གི་མགོ་ཉིད་དེ་ཉིད་དངོས་གནས་དེ་འཛམ་བུ་གླིང་ལ་དེ་ཉིད་དེ་འདྲ་གི་ཐོབ་ཐང་ཡོད་རེད། ད་བོད་པ་ལ་ཐོབ་ཐང་མི་འདུག་སོ། ཁོ་ཚོ་གིས་ནི་ང་ཚོ་ལ་རོགས་པ་བྱས་མི་སྣ་ལ་བོད་ཀྱི་རྒྱལ་དར་ཁུར་ཡག་དང་ཡི་གེ་གཏོང་ཡག་དང་དེ་ཉིད་དེ་འདྲ་བྱེད་རྒྱུ་དེ་ནི་ང་ཚོ་གི་བོད་ཕྱི་ནང་གཉིས་ཀྱི་ང་མཚམས་བཟའ་ཁོ་ཚོ་ལ་ཐུགས་རྗེ་ཆེ། དངོས་གནས་དྲང་གནས་ང་རུ་མ་གི་གི་ཞོགས་ཀས་མགོ་དགུན་ཟླ་གི་སྨན་ལོ་རྒྱག་ཞུ་དེ་ཉིད་ཁོ་ཚོ་ཡིན་ན་ལོ་འགྲོ་དགུ་དང་ཉུང་དེ་ཉིད་ཁོ་ཚོ་ལ་ཡིན་ན་དེ་མ་འོངས་པ་ལ་དཔའ་བོ་དཔའ་མོ་རེད། དེ་ཉིད་རྒྱ་མི་གི་ག་འདྲ་བྱེད་ཤོག་རེད་ཟེར་ན་སྐྱ་རྫི་བྱས་ཁོ་རང་ཚོ་ང་ཚོ་ལ་ད་ལས་ཟེར། ཁོ་རང་ཚོ་གི་དེ་ཉིད་ང་ཚོ་གི་བོད་ལ་མི་བསད་ཚེ་སྡུག་པོ་བྱེད་ཚེ་དེ་བལྟས་ཤེས་ཡོད་ལ་མ་རེད། ཁོ་རང་ཚོ་གི་ཡིན་མདོག་ཟེར། ཁོ་ཚོ་རྒྱ་མི་ལ་ག་འདྲ་བཤད་གི་ཟེར་ན། ཨོ་ད་ང་ཚོ་ཡིན་ན་དེ་ཉིད་ངོ་མ་ཅིག་གི་ཨོ་ལིམ་ཕིག་དེ་ཚོགས་ཚར་ན་རྒྱ་མི་རིགས་ལ་ཐོབ་ཐང་སྤྲད་ལ་ཡིན། ཙང་ཚོ་མི་རིགས་ལ་ཐོབ་ཐང་སྤྲད་ལ་ཡིན་ཟེར། ད་ཨོ་ལིམ་ཕིག་ཚར་རེ་ག་ན་སྤྲད་གི། ད་ལྟ་ངན་པ་བྱེད་ཤོག་རེད། རྒྱ་མི་གི་བཤད་ཚད་དེ་སྐྱ་རྫི་རེད་ལ། དེ་ཉིད་བི་ཅེ་ལ་དེ་ཉིད་སློབ་ཕྲུག་འགྲོ་རྒྱུ་ཟེར་དེ་ལ་ང་ནི་ངོ་མ་ཅིག་གི་གནས་དང་པ་གི་ང་རུ་གི་དེ་ཚ་བོ་དང་བུ་རྒྱུད་འདྲ་འདྲ་གི་དེ་འདྲ་ཁོ་ཚོ་ལོ་འགྲོ་ཡོང་གི་ཟེར། ང་ཚོ་བོད་ཕྱི་ནང་གཉིས་བོད་ཆོལ་ཁ་གསུམ་གི་དཔའ་བོ་དཔའ་མོ་རེད། ཁོ་ཚོ་ཡིན་ན་ང་ཚོ་ལ་དེ་འདྲ་གི་སྙིང་རྗེ་ལྟ། དངོས་གནས་བདེན་པ་གི་མགོ་གཉིས་ཁོ་ཚོ་ཡིན་ན་དེ་ཉིད་བདེན་པ་དེ་སུ་རེད། རྫུན་མ་དེ་སུ་རེད། ཡ་བཤད་བདེན་པ་ཟེར་གི་ཡ་ལ་དེ་ཉིད་ལོག་གི་ཤོར་རེད། དེ་འདྲ་ཟེར་བཤད་རྒྱུ་དེ་དཔེ་བཀའ་དྲིན་ཆེ་པོ་ཡིན། ང་སྨན་ལོ་ཅོ་ཅོ་རྒྱག་འདུག་ཡིན་ཟེར།